ད་རིང་ང་ཚོ་རྔན་པ་དང་པོ་ཉོས་ཡིན་ད་ར། འོན་ཏེ་ཅེ་ལེན་ཇི་བྱ་ཡིན་ད། ཨ་ལས། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཁ་སང་ངེད་ཀྱི་ག་རེ་འདི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ར། འདི་ངེད་ཀྱི་བརྙན་ཐུང་ནང་ལོགས་ལ་ལ་ཡོད་ར། འདི་ངེད་ཀྱི་ཡང་བརྙན་ཐུང་བླུག་རྒྱུ་དེ་ནང་ལོགས་ལ་ལ་ཡོད་ར་ཡ། སྒོར་མོ་100ཡི་རྔན་པ་ཉོས་ སྒོར་མོ་100ཡི་རྔན་པ་ཅེ་ལེན་ཇི་བྱས་ཏེ་ཨ་ནི། ང་གཉིས་ཀྱིས་ར་སྒོར་མོ་100་100ཡི་རྔན་པ་ག་རེ་ག་རེ་ཉོ་གི་འདུག་མོ་བསྟན་ཚེ་རིང་གིས་སྒོར་མོ་100ལ་རྔན་པ་ག་རེ་ག་རེ་རག་གི་འདུག་ཡ། འོ་འདི་ཅེ་ལེན་ཇི་བྱས་ནས་རང་ཚོ་ལ་སྟོན་འོང་བསམ་ས་ཡ། ད་ཨ་ནི་བཞིན་བཤད་འདོད་ཡ་ར་མ་སང་ཁ་སང་འགྲོ་ཡིན་པ། ཨ་ནི་དང་པོ་དགོང་དག་མཚན་ལ་ད་རྒྱག་ཡ་རག་མ་སོང་ཡ། ད་ད་ལྟ་ཞོགས་ཀས་ངས་100དེ་ཡོད། མོ་ནི་རྔམ་དར་ཞིག་ད་ང་གཉིས་རྔན་པ་ཡོད་ར། ཅིག་ཤོས་དེ་ནང་ལོགས་ཡོད། འདི་ངེད་ཀྱི་རྔན་པ་རེད། སྒོར་མོ་100ག་ཅིག་རྔན་པ་ཉོ་རྒྱུ་ར། ད་ཁྱེད་རང་ང་ཅིག་འདི་ཡར་བླུགས། མོ་ཅིག་རྔན་པ་འདིར་དེ་ཅིག་ཤོས་ནང་དུ། ད་ང་གཉིས་རྔན་པ་རེ་རེ་སྟོན་ཡར་དུ་ལོ། གོང་ག་རེ་ག་རེ་རེད་ལྟ་འོ་ར། དང་པོ་སུ་སྟོན་ཡ། བསྟན་ཚེ་རིང་སྟོན་ཡ་པས་ང་སྟོན་པ། ང་ སྟོན་ཡ་པས་ཁྱོད་སྟོན། སྟོན། ཡ་ཡ་སྟོན། Kinder Joy། ཡག་པོ་ཞིག་སྟོན་ད། Kinder Joy་དེ། སྒོར་མོ་ག་ཚོད་དེ་ལ། སྒོར་མོ། སྒོར་མོ་20། སྐར་མ་གཅིག་གོ། སྒོར་མོ་20རེད། སྒོར་མོ་20། སྒོར་མོ་20། སྒོར་མོ་20མ་རེད་པས། ཨ་ནི་ག་རེ་འདུག་སྒོར་མོ་ག་ཚོད་དེ། 40རེད། སྒོར་མོ་45རེད་ཅིག་འགྱུར་ཚུལ་ཤོད། སྒོར་མོ་55། དེ་ན་ཀིན་ཌར་ཇོའི་དེ་ན། ཀིན་ཌར་ཇོའི་ལ་སྒོར་མོ་50། སྐར་མ་གཅིག་གོ། དེ་ཚོ་རྔན་པ་རེ་རེ་སྟོན་དང་ཏིས་ཀུ་ལ། ཏིས་ཀུ་ལ། ཨོ་ཀིན་ཌར་ཇོའི་ལ་ཡ་སྒོར་མོ་45རེད་ཤི། ད་དེ་མོ་སྒོར་མོ་45རྫོགས་ས་རྔན་པ་དང་པོ་དེ། རྔན་པ་དང་པོ་དེ་ཡས་བྱས། ད་དེ་དགུ་ཨ། ད་ང་གཅིག་གཏོང་རེད་ཏིས་ཀུ་ལ། དེ། ངེད་ཀྱི་རྔན་པ་དེ་ཉོས་ཏེ། དེ་སྒོར་མོ་10རེད་ཤི། ཅོ་ཀོ་སུ་ཡ། འདི་ཞིམ་པོ་འདུག་ཡ། སྒོར་མོ་10རེད་ཤི། ད་དེ་ཁྱོད་ཀྱི་རྔན་པ་གཉིས་པ་དེ། དེ་ཨོ་ལོ་ལི་པོབ་ག་ཅིག་རེད། ལོ་ལི་པོབ་དེ་སྟོན་དགོས་ད། ལོ་ལི་པོབ་དེ་ཨོ་ དེ་ནང་ཡོད་ར། ལོ་དེ་ནང་བླུགས། དེ་ཁ་བརྒྱབ་པ་མེད་ད། ཨོ་ཁ་བརྒྱབ་ན་ཨོ་ཁ་ཕྱེ་ཐུབ་མི་འདུག་ཅི་ཕྱིར་བརྒྱབ་དེ་ཟེར། ཁ་བརྒྱབ་ན་ཁ་ཕྱེ་ཐུབ་མི་འདུག་དེ་ཁ་བརྒྱབ་ན། སྒོར་མོ་དེ་མ་རེད། རྔན་པ་གཅིག་གཅིག་སྟོན་ཡ་དེ་ཟེར་རེད། ཁྱོད་གཅིག་སྟོན་ན་ང་གཅིག་སྟོན། འདི་ཡར་སྟོན་ད་ཡག་པོ་ཞིག་འདི་རྔན་པ་དེ་ལ་སྒོར་མོ་ག་ཚོད་རེད། རྔན་པ་དེ་ལ་སྒོར་མོ། སྒོར་མོ་ག་ཚོད་ཡིན་ན། 10ལ་མ་སོང་། སྒོར་མོ་10ལ། རྔན་པ་དེ་ལ་སྒོར་མོ་10རེད་ཤག་ངའི་རྔན་པ་གཉིས་པ་འདུག་སྟེ། རྔན་པ་གཉིས་པ་ཅོ་ཀོ་ཕིལ་སི་ལབ་ཞིག་འདུག་སྟེ། འདི་ལ་སྒོར་མོ་20རེད་ཤག་སྒོར་མོ་20དེ། སྒོར་མོ་20རེད་ཤག་ར། ངའི་རྔན་པ་གཉིས་པ་འདིར། ད་བསྟན་ཚེ་རྔན་པ་གསུམ་པ་དེ། དེ་ལ་སྒོར་མོ། ད་ཡ་མོ་ཅེ་སྒོར་མོ་ཡ་འདི་འགྲོ་ཚར། སྒོར་མོ་100་100ཡོད་ར་ང་གཉིས། མོ་དེ་ལ་སྒོར་མོ་55འགྲོ་ཚར། ཀིན་ཌར་ཇོའི་ལ་སྒོར་མོ་45རེད་དོ། ཨ་ནི་བྱི་རིལ་དེ་ལ་སྒོར་མོ་10རེད། ད་དེ་རྔན་པ་གསུམ་པ། ང་ནི་རྔན་པ་ཉུང་ཉུང་མ་ཞིག་རག་མ་སོང་། ཨོ་དེ་དེ་དེ་བདུན་དེ། སྒོར་མོ་10རེད་ཤག་མོ་ཅེ་རྔན་པ་དེ་ལ། དེ་ཚེ་ལ་སྒོར་མོ་10བྲིས་ད། སྒོར་མོ་10། ད་ངའི་རྔན་པ་གསུམ་པར་ད། ངའི་རྔན་པ་གསུམ་པ་དེ་འདི་ལ་སྒོར་མོ་10བཞག་སྟེ། མེ་ཇིག་མ་མ་ལ་ནི་ཡ། སྒོར་མོ་10རེད་ཤག་སྒོར་མོ་10། ཨ་ནི། ད་རང་རྔན་པ་དེ། ད་ཁར་ཐོམ་དེ་ཤག་འདི་སྒོར་མོ་ག་ཚོད་ཡིན་ན། འདི་སྒོར་མོ་5། འདི་སྒོར་མོ་5རེད་དོ། ཡག་པོ་ཅིག་སྟོན་ད་བསྟན་ཚེ་རིང་། དེ་འདི་སྒོར་མོ་5རེད་ཤག་སྟེ། སྒོར་མོ་5ཧོ། ཨ་ནི། ད་མོ་ངས་སྟོན། ད་ང་སྟོན། དེ། ཡང་ངེད་ཀྱི་སྒོར་མོ་10བྱས་ཀིཊ་ཀེཊ་ཅིག་ཉོས་པས། སྒོར་མོ་10བྱས་ཀིཊ་ཀེཊ། དེ། ད་ངས་ཡ་ཅིག་ཁྱོན་བསྡོམས་ག་ཚོད་བྱས་ཟེར་ན་སྒོར་མོ་20། 30། 40། 50བྱས་སོང་ཡ། སྒོར་མོ་50བྱས་སོང་ཡ། ད་ཁྱོད་རང་རེད། དེ་ཨོ་ཀིན་ཌར་ཇོའི་ག་ཅི་ཨོ་ཐུར་མ་རེད། ཞོགས་པ། འདི་ལ་སྒོར་མོ་5རེད། འདི་སྒོར་མོ་5རེད། སེ་གལ། སྒོར་མོ་5བྱས་སེ་གལ་ར། ད་ཡང་ངས་སྒོར་མོ་5ཡི་ག་རེ་ཉོས་ཡོད་ལབ་ན་དེ། ཕའིབ་སི་ཊར་ག་ཅི། སྒོར་མོ་5། དེ། ཡ་ད། ད་དེ། འདི་ག་རེ། འདི་སྒོར་མོ་ག་ཚོད་ཡིན་ན། འདི་ག་རེ། རྔན་པ་འདི་མིང་ག་རེ། ན། རྔན་པ་འདི་མིང་ག་རེ། ཅོག་ལེཊ། ཅོག་ལེཊ་གི་མིང་། ཡི་གེ་ཀློག་ད། SNICKERS། ག་རེ། ཧ་མ། སི་ནི་ཀར་སི། སི་ནི་ཀར་སི། ཡ། དེ་ལ་སྒོར་མོ་ག་ཚོད་ཡིན་ན། དེ་ལ་སྒོར་མོ་ག་ཚོད་འདུག་སྒོར་མོ་10། སྒོར་མོ་10། སི་ནི་ཀར་སི་ཆུང་བ་དེ་ལ་སྒོར་མོ་10རེད་ཤག་སྟེ། ང་འདི་ཉོས་ས་དང་ངོ་། དེ་སྒོར་མོ་10། ཨ་ནི། ད་གཞན་པ་ང་རྔན་པ་རྫོགས་ཤག་ ད་རྔན་པ་མཐའ་མ་འདི་ད་བསྟན་འཛིན་སྟོན་དང་མིལ་ཀི་བར། དེ། དེ། དེ་ལ་སྒོར་མོ་ག་ཚོད་རེད་བསྟན་འཛིན། དེ་ལ་སྒོར་མོ། རྒྱབ་ལོགས་ལྟ་དང་། སྒོར་མོ་10་རེད་ཤག་མིལ་ཀི་བར་ཆུང་བ་དེ་ལ་སྒོར་མོ་10་རེད་ཤག་རྔན་པ་རྫོགས་རེད། ང་རྔན་པ་རྫོགས། ད་བསྟན་འཛིན་རྔན་པ་རྫོགས་འགྱིག་ཤོག་འདི་ཨ་ལོ་རྒྱབ། རྔན་པ་རྫོགས་སོང་ལ་འགྱིག་ཤོག་ཆེ་གྲས་ར་སྒོར་མོ་100་ལ། ཡ། ཀིན་ཌར་ཇོའི་ཨ་ལས་ཀིན་ཌར་ཇོའི་ར་ཅིག་མ་དོན་ཤ་ཡ་མོ་གི་ཀིན་ཌར་ཇོའི་ར་ཅིག་ཡ། ཀིན་ཌར་ཇོའི་ར་ཅིག་ར། ད་མོ་སྒོར་མོ་100་རྫོགས་རེད་ཡ། ད་ང་ལ་སྒོར་མོ་100་ཡ་རྔན་པ་མང་པོ་རེད་མོ་ལ་ས། ང་ལ་སྒོར་མོ་100་ལ་རྔན་པ་མང་པོ་འདུག་ལ་ས་རེད། ད་ངེད་ཀྱི་སྒོར་མོ་ཡོད་ར། འདི་མ་རེད། འདི་ཤ་ད། ངེད་ཀྱི་འདི་ལ་སྒོར་མོ་འདི་སྤྲད། སྒོར་མོ་10་སྤྲད། སྒོར་མོ་10། སུ་སུ་རྔན་པ་མང་ད། བི་སི་ཀིཊ་འདི་ལ་སྒོར་མོ་10་སྤྲད། སྒོར་མོ་10། ཨ་ནི། དེ་ཌའི་ཇེས་ཊིབ་བི་སི་ཀིཊ་དེ་ལ་ངས་སྒོར་མོ་20་སྤྲད། སྒོར་མོ་20་རེད་ཤག་དེ། ངས་ཀྱི་མང་ཆེ་ཚང་མ་ཡ་བི་སི་ཀིཊ་རེད་ཡ། སྒོར་མོ་20། ཨ་འདི། ཁྱེར་ཚ་གྲས་ཀིཊ་ཀེཊ་སྒོར་མོ་5་བྱས་ཏེ། ད། ཡང་འདི་གཅིག་བྱས། ཡང་འདི་ཌའི་ཇེས་ཊིབ་བི་སི་ཀིཊ་ཆུང་བ་འདི་སྒོར་མོ་10་བྱས་གཅིག་ཡིན། འདི་གཅིག་བྱས། ཨ་ནི་ཡང་བསྐྱར་ངའི་བི་སི་ཀིཊ་རེད་ར། ཨར་བྷ་ནིག་ལ་ནས་ཅོ་ཀོ་ཆིབ་ག་ཅིག་ཡ་སྒོར་མོ་10་བྱས་གཅིག་ཡིན། ད་ཁྱོན་བསྡོམས་ཀུ་ཀིས་སོང་ཀུ་ཀིས་སྒོར་མོ་10་བྱས་གཅིག་ཡིན་པ། ད་ངེད་ཀྱི་ཡ་ང་གཉིས་ཀྱི་རྔན་པ་འདུག་ཁ་ཁ་བཞག་ཡོད་ར། རྔན་པ་མེད་ད་ངའི་རེད་པས་འགྱིག་ཤོག་རྔན་པ་ཡོད་མ་རེད། ད་བསྟན་འཛིན་ང་གཉིས་རྔན་པ་ཉོ་རྒྱུ་བརྗོད་ར་དེ། དེ་བསྟན་འཛིན་སྟོན། དེ། དེ། དེ་སྐོ། རྔན་པ་ཉོ་རྒྱུ་བརྗོད་ར་རྔན་པ་ཉོ་རྒྱུ་ནང་ལོགས་ལ། དེ། བསྟན་འཛིན་ག་ཅི་འདིར། སྒོར་མོ་10་ཆ་ས། སྒོར་མོ་10། ཆ་ཏིས་ཆ་ད། ཀིན་ཌར་ཇོའི། ཀིན་ཌར་ཇོའི་ག་ཅི་དེ་ད་སྒོར་མོ་45། 55། ཨ་ནི་55་ནས་དེ་སྒོར་མོ་10་རུ་ད་དེ་ལ་65། 70། ཨ་ནི། 70། ལྔ། 70། དེ་ལ་སྒོར་མོ་15་ཡིན་བསམ་སོང་། 70། 80། 85། ཨ་ནི་90། 100། དེ་ལ་སྒོར་མོ་5་རེད་ཡ། ད་མོ་ཅིག་སྒོར་མོ་100་ཚར་ས། དེ། དེ་ཀིན་ཌར་ཇོའི་ག་ཅི་ར། བསྟན་འཛིན་ག་ཅི་སྒོར་མོ་100་ཚར་ད་ཉིན་པ་ཡ། སྒོར་མོ་100་ཚར་རེད། ངའི་ག་ཅི་སྒོར་མོ་100་སྟོན་དགོས་ར་དེ། ངའི་ས་ག་ལ་བྱེད་དུས་ཡ། དེ་ད་སྒོར་མོ་10། ཀུ་ཀིས་སྒོར་མོ་10་བྱས། སྒོར་མོ་30། 40། 50། 60། སྒོར་མོ་55། 60། 70། 80། 90། 100། སྒོར་མོ་100་ཏག་ཏག་ཆགས་ས། ཡ། ཡ། སྒོར་མོ་100་འོ། སྒོར་མོ་100་མ་རེད། 20། 30། 40། 50། 60། ཨ་ནི་60་ཆགས་ས། 70། 80། ཨ་ནི་90། ཨ་ནི་100། ཨ་ལས་སྒོར་མོ་གཅིག་ཐེ་བ་ཆ་ཤི་སྒོར་མོ་100་ཆགས་ས། ད་ཡ་ར་བསྟན་འཛིན་ང་གཉིས་ཀྱི་མིན་པས། འདི་བྱས་ར་ག་རེ། ང་གཉིས་རྔན་པ་ཡོད་རྒྱུ་ནང་ལོགས་ནས་རྔན་པ་དགའ་ཤོས་ག་རེ་ཡིན་མིན་དེ་སྟོན་དགོས་ར། བསྟན་འཛིན་ང་གཉིས་ཀྱི་ཡ་ཡ་རྔན་པ་དགའ་ཤོས་དེ་ཟེར། རྔན་པ་དགའ་ཤོས་ག་རེ་བསྟན་འཛིན་སྟོན། རྔན་པ་དགའ་ཤོས་ག་རེ་ད་ག་ཚོད་ཉོ་རྒྱུ་ནང་ལོགས་རྔན་པ་དགའ་ཤོས་ག་རེ་ཁྱོད་ཀྱི། འདིར་ཨ་སུ་ཤི་ང་གཉིས་མཉམ་དུ་ཟ། མཉམ་ཟ་འོང་། ང་རྔན་པ་དགའ་ཤོས་ལ་ནས། ཨ་སུ་ཁ་པེ། ང་ཡ་ཀུ་ཀིས་དེ་ཞིམ་པོ་འདུག་ཡ། དེ་ཀུ་ཀིས་བྷ་རའུན། གཅིག་གཅིག་ཤེར་བྱོས་ར། Sharing is caring. དེ་ཀུ་ཀིས་ཞིམ་པོ་དཔེ་རེད། ང་ལམ་སང་ང་ར་ཟས་བཞག་ང་ར་ཟས་ཟིན་བཞག་ཀུ་ཀིས་ཞིམ་པོ་དེ། ཨ་རེ་བཞག་འདི་ཁོ་རང་སྐར་མ་མང་པོ་ཆགས་སོང་ཡ། ང་ཡི་རྔན་པ་བཏོན་དེ་ར་ངའི་རྔན་པ་གཅིག་ཨེག་སི་ཊྲ་འགྲོ་ཞུ་ཡ། བི་སི་ཀིཊ་འདི་ལ་སྒོར་མོ་ཕལ་ཆེར་10་འགྲོ་ཡོད་ཟེར། ང་ལ་ཡོད་ར་སྒོར་མོ་100་ལ་རྔན་པ་ག་ཚོད་རག་ཟེར་ན་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་རག་རྔན་པ། བསྟན་ཚེ་རིང་ལ་སྒོར་མོ་100་ལ་རྔན་པ་ག་ཚོད་རག་ར། སྒོར་མོ་100་ལ་རྔན་པ་ག་ཚོད་རག་ཁྱེད་རང་ལ། བརྒྱད་ལ་བརྒྱད། གཅིག་གཉིས་གསུམ། ཡིས་གོ། ཉ་སྟོན་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་གཞན་པ། ལྔ་དྲུག་བདུན་བདུན། བདུན་ར་རྔན་པ་བདུན། གྲངས་ཀ་ཡག་པོ་རྒྱག་དང་རྔན་པ། གཅིག་གཉིས་གསུམ་བཞི། བཞི། ལྔ་དྲུག་བདུན་བརྒྱད། མོ་ལ་རྔན་པ་བརྒྱད་རག་ཤག་མོ་ལ་རྔན་པ་བརྒྱད་རག་ཤག་ང་ཡི་ཅ་ལེན་ཇི་ད་ག་རང་རྫོགས་སོང་ཡ། ད་ངས་ཉི་མ་སང་ཉིན་འགྲོ་ཅིག་ལ་ཡ་མོ་ལ་ངས་དྲི་བ་ཡ། དྲི་བ་རྐང་ཁ་ཤས་ཅིག་བསྐུར་ནས་ཡ་ངས་བྲིས་ནས་ཡ་ངས་མོ་ལ་བསྐུར་དགོས་ཡ། ཨོ་འདི་གི་འདི་རྗེས་མའི་གི་བརྙན་ཐུང་ནང་ལོགས་ལ་མཇལ་ཡོང་། བསྟན་ཚེ་རིང་རྗེས་མའི་བརྙན་ཐུང་ནང་མཇལ་ཡོང་ལ། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་ད་ལྟ་ང་ཡོད་ར་མོ་སློབ་གྲྭ་ཟླ་བ་གཉིས་གུང་སེང་རག་ཡ། འོ་འདི་གི་དེ་ལ་དེ་ཤི་རེ་ང་ལ་ད་མོ་མཉམ་དུ་བརྙན་ཐུང་འདི་བཟོ་ཡ་རག་རེད་ཡ། མོ་འགྲོ་སོང་ན་ནི་བརྙན་ཐུང་མི་སེ་བཟོ་ཡ་མི་འདྲ། འདི་ངས་ནི་ལོ་གཅིག་གཉིས་ནི་མོ་མཉམ་དུ་རྡ་རམ་ས་ལ་ང་ཡར་འགྲོ་དུས་བརྙན་ཐུང་ཨོ་བཟོ་ཡ་རག་ས་ར། འདི་དུས་ངས་ཡུ་ཊུབ་ནང་བླུགས་ཡིན་པ། དེ་ཡང་ལོ་གཅིག་རྗེས་ནས་ཡང་བསྐྱར་མོ་སླེབས་ར་ཨ་ནི་ཡང་བརྙན་ཐུང་བཟོས་རེད། ཁ་སང་ཟླ་ཉིན་ལོ་གསར་ལ་བརྙན་ཐུང་བཟོས་ཡོད་རེད་ཡ། ཡུ་ཊུབ་ནང་བརྙན་ཐུང་བླུགས་ཡོད་རེད། ང་གཉིས་མཉམ་དུ་ཡོད་རྒྱུ། ར་བསྟན་ཚེ་རིང་། ཨ་ནི། སློབ་གྲྭ་ཟླ་བ་གཉིས་གོང་ང་མེད་ད་ཏིས། སློབ་གྲྭ་གུང་སེང་ཉི་མ་ག་ཚོད། ལ། ཉི་མ་ག་ཚོད་གུང་སེང་། སྐད་ཆ་ཁ་ནས་ལ། ཁ་ནས། གཉིས་ཡོད་རེད་གཉིས། ག་རེ་གཉིས་ཡོད། སློབ་གྲྭ་གུང་སེང་གཉིས་ཡོད། ཡ། གུང་སེང་གཉིས་ཡོད་ལབ་ན་ག་ལ་གོ། ཟ་མ། ཉི་མ་ཚང་མ་ཟ་མ་ར། ཚང་མ་ག་འདྲ་ཟ་ར། མེད་ད། ཉི་མ་གུང་སེང་མ་ད་གུང་སེང་ཉི་མ་ག་ཚོད་གུང་སེང་ར། ཉི་མ་གཉིས་གུང་སེང་། ཉི་མ་གཉིས་ད་ཁ་སང་རྫོགས་ས་སོ་ནི་གུང་སེང་། འོ་ཉི་མ་གཉིས་གུང་སེང་ལ་ས་ར་ཉི་མ་གཉིས་ད་ཁ་སང་རྫོགས་ས་ར་གུང་སེང་ནི། ག་དུས་འཛིན་གྲྭ་ཡོད་རེད། ཟླ་བ་གཉིས། ཅ་ལག་རྙིང་པ་ཚང་མ་ འཛིན་གྲྭ་ག་རེད། ལ། འཛིན་གྲྭ་ཀོ་ལི་གལ་རེད། སློབ་གྲྭ་ལ་འབའ། སློབ་གྲྭ་ག་རེད། སློབ་གྲྭ་ག་རེད། སློབ་གྲྭ་རྒན་ལགས་སུ་རེད་ཨ་སུ། ཨ་སུ་ཡག་པོ་ཧ་གོ་མེད། སློབ་གྲྭ་རྒན་ལགས་སུ་ཡིན་མེད། རྒན་ལགས་རྡུང་གི་རེད། ཡི་གེ་མ་སྦྱངས་ན་རྡུང་གི་རེད། ཁ་ལ་ཉན་མ་བྱས་ན་རྡུང་གི་རེད། འཚུབ་པོ་བྱས་ན་ཤར་གི་རེད། གཞན་པ་ཡག་པོ་བྱས་ན་དེ་སློབ་སྦྱོང་ཡག་པོ་བྱས་ན་ནི་རྒན་ལགས་ཚོ་བྱམས་པོ་བྱས་ཉན་པ་འགྲིག་གི་རེད། ཉི་མ་ར་ང་བྱུ་རུ་གང་ཟག་ཀུན་ནས་ང་སྔོན་འགྲོ་དང་པོར་ད་ཉི་མ་ཉི་མ་ང་ཆུང་ཆུང་སྐབས་སུ་ཅོན་ཏར་བྱུ་རུ་དགུར་ད་ར་ང་ཐོབ། ང་ལ་རྔན་པ་རག་ང་ནམ་བར་1། ད་ར། ངས་བརྙན་ཐུང་འདི་དེ་ག་རང་མཚམས་བཞག་ཡ་ར། ཨ་ནི་གལ་སྲིད་རང་ཚོ་བརྙན་ཐུང་ག་འདྲ་འགྲོ་དགོས་ཡོད་ན་བརྙན་ཐུང་གི་མཆན་ནང་ལ་སྐྱོན་རོགས་བྱེད་ར། བསྟན་ཚེ་རིང་ང་གཉིས་བར་ལ། ད་སང་ཉིན་སྟོན་དགོས་ལོ། སང་ཉིན་སྟོན་དགོས་ལོ། འོ་འདི་གི་བརྙན་ཐུང་དེ་ནི་དུས་ཚོད་ཏི་སིས་ར་དུས་བརྙན་ཐུང་འགྲོ་ཏི་སིས་རྒྱག་ར་ན་རྒྱག་གི་ཡོད་ར། དེ་ཉིན་དེ་བ་ད་བརྙན་ཐུང་རྒྱག་པོའི་ཆ་སི་ར། ཁྱེད་རང་ཚོ་ང་ལ་ད་དུང་ནས་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་བསྟན་ཚེ་རིང་ལ་མཆན་ཡག་པོ་ཡག་པོ་དེ་འདྲ་བྲིས་ཤག་ར། ང་ལས་ནི་རང་ཚོ་གི་ཀོ་མེན་ནང་ལོགས་ལ་བར་ཌེ་ཝིཤ་དེ་འདྲ་བྱས་ཤག་ར། ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་དེ་ག་རང་ཡིན། སབ་སི་ཀ་རའིབ་དང་ལའིཀ་ཡིན་གཅིག་མིན་གཅིག་སྤྲད་རོགས་བྱེད། གལ་སྲིད་བརྙན་ཐུང་མཉེས་པོ་གནང་བ་ཡིན་ན། ཨ་ནི་མཇལ་ཡོང་། བཀྲ་ཤིས་བདེ་ལེགས། ཚང་མ་ལོ། དེ་like share comment subscribe ལ་སོ་ཡ། ཚང་མ་ལོ་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། ཨ་ནི་ལྕགས་པོ་གནང་གོ།